ཡ་མ་འགྲོ་ཡ་རེད་ཟེར་ན་དེ་རིང་ད་བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས་ཚོ། ད་དེ་རིང་ང་ཚོ་ས་ཆ་དེ་མིང་ལ་ག་རེ་སྐུ་ཉོ་ས་ཅིག་ཡོད་ས་རེད། འོ་འདིར་འགྲོ་ཡ་རེད། དེ་རིང་ད་ཉི་མ་གསུམ། ཉི་མ་གསུམ་མ་རེད། དེ་རིང་ཉི་མ་ཕྱེད་ཀ་དེ་སང་ཉིན་ཉི་མ་གཅིག་བྷི་རེག་འགྲོ་རེད། ཨ་ནི་འགྲོ་ས་ཆ་ག་རེད། དེ་རིང་འགྲོ་ས་དེ་པ་ཊན་ལ་ཡིན་ཏེ་ས་ཆ་ལ་ལིད་པུར་ལ་ཡིན་ཞིག་འདུག་འོ་འདི་ལ་རེད་ཤག་དེ་ལ་དེ་ང་ཚོ་སྐུ་འགྲོ་བ་ནི་ལྟ་ག་འགྲོ་ཡ་རེད། ད་ངའི་རོགས་པ་དེ་སྐུ་ཉོ་ཡ་ཡིན་ས་རེད། ད་ང་ད་སྐུ་ལྟ་ཞིག་ཡིན་རོ། ངས་ནི་རོ་རེད་ཤག་ད་འགྲོ་གི་འགྲོ་གི་བྱེད་སྟོད་ཀྱི་སྟོད་ཀྱི་བྱེད་འོ། ད་འགྲོ་གི་ཡོད་ད། པ་ཊན་རོ་ས་ཆ་དེ་མིང་རོ། པ་ཊན་ལ་ཡིན་དེ་ས་ཆ་ཅིག་འདུག་འོ་འདི་ལ་འགྲོ་གི་ད། ད་པ་ཊན་ལ་ཡིན་དེ་ལ་ད་ས་ཆ་དེ་ག་རེ་ཟེར་ན་ད་ཡོང་ཁུངས་འགྲོ་ད་སྐུ་དེ་ཡོད་ན་མེད་ན་ཕ་པ་ཊན་ལ་ཡིན་དེ་ས་ཆ་དེ་ལ་བཟོས་དགོས་རེད་རོ། ཨ་ནི་ཕལ་ཆེར་སྐུ་དེ་ཡང་དེ་གཞན་པ་ལ་བལྟས་ན་དེ་གོང་དེ་ཁེ་པོ་བྱས་སྤུས་དག་པོ། པད་ཁོ་རང་སྐུ་ཡི་པད་ཁོ་རང་དབྱིབས་དེ་ཚོ་དཔེ་ཡག་པོ། ངས་སྤྱིར་བཏང་དེ་འདྲ་རེད་ཤག་ནི། ལྷག་པར་དུ་ངའི་ཆོས་རོགས་རྒྱབ་ལོགས་བཞུགས་འདུག་ཁོ་རང་གིས་སྐུ་ཉོས་རེད་རོ་ལ། རོ། ཁྱེད་རང་ཉོས་རོགས་ཡིན། འོ་ལ་འདི། འོ་འདི་ཁོ་རང་གི་སྟོན་པའི་སྐུ་ད་སངས་རྒྱས་ཀྱི་སྐུ་སྟོན་པའི་སྐུ་ཅིག་ཉོས་འཆར་གཞི་འདུག་འོ་འདི་རོ་རེད་ཤག་ད་ང་རང་འདི་ལྟ་འོ་བསམ་འདུག་ད་ད། ལེགས་པར་བལྟ་ལ་ང་ཡི་བཀའ། བླང་བར་བྱ་ལ་གུས་ཕྱིར་མིན་ལ་ཡིན་འདི་རེད། ད་ཡག་པོ་ལྟ་འོ་རོ། ཨ་ནི་ཅི་འོ། ཝེ། དེ་ང་ཚོ་དེ་ཕྱོགས་ལས་དེ་གསུང་ཆོས་ཞུ་ས་འགྲོ་ས་དེ་ནས་རེད། ད་ང་ཚོ་ཕལ་ཆེར་ནི་ཤོར་ཀཊ་ལེགས་འོ་ར། ད་དེ་ནས་པ་ཊན་ལ་ཡིན་འདི་དེ་ནས་འགྲོ། ད་དེ་ཚང་མ་དེ་དམག་མི་ག་ཅིག་དམག་མི་སྨན་ཁང་དང་དམག་མི་ཀེམ་དེ་ཚོ་ཚང་མ་དེ་ནས་རེད་ཤག་ད་དེ་རིང་ནེ་པཱལ་ཏིས་གྲང་གྲང་འགྲོ་ཤག་གནམ་གཤིས་དཔེ་ཡག་པོ་འདུག་སྤྱིར་བཏང་ཡར་མར་ཡར་མར་འགྲོ་དུས་སྤྱིར་བཏང་ས་མཚམས་ཀྱི་མ་ལ་ད་སྐུ་གྲོགས་ཁྱི་དུས་ན། རྣམ་པ་ལྷན་རྒྱས་ཚོ་ལ་ད་ངས་དངོས་གནས་ག་རེ་ཞུ་ཡ་འདུག་ལབ་ན་ད། སྐུ་དེ་བསྣམས་ཀྱི་རེད་བ། ད་སོ་སོ་རྒྱ་གར་ནས་དེ་ནས་ནེ་པཱལ་ནས་རྒྱ་གར་བསྣམས་དུས་དེ་གཟབ་གཟབ་བྱེད་དགོས་དེ་ག་རེ་འདུག་ཟེར་ན། བསྣམས་དུས་གཟུངས་བླུག་ཡ་མི་འདུག་གཟུངས་ཁྱེར་དུས་དེ་གཟུངས་བླུགས་ནས་ཁྱེར་འགྲོ་གི་འདུག་འོན་ཏེ་དེ་ས་མཚམས་ཀྱི་མ་ལ་དེ་རྙོག་དྲ་ཆེན་པོ་ཡོད་ས་རེད། གཟུངས་མ་བླུག་པ་བྱས་ནས་ཁྱེར་ན་དེ་ལས་ཡ་ཡོད་ས་རེད། གཟུངས་དེ་རྒྱ་གར་ལ་ཕུལ་ན། ཨ་ནེ་སོང་ཙང་། རེད་ཤག་ས་ཆ་ད་སྐྱིད་པོ་འདུག་ཧན་ལ་ཡིན་ས་ཆ་དེ་ལ་སངས་རྒྱས་སྐུ་བཙོང་ཡ་གཅིག་པོ་མ་རེད་ད། དེ་མཉམ་དུ་སངས་རྒྱས་སྟོང་སྐུ་ལ་ཡིན་དེ་སངས་རྒྱས་ཀྱི་གནས་གཅིག་ཡོད་རེད། སངས་རྒྱས་སྟོང་ག་ཅིག་དེ་ཡང་སྐུ་དེ་ཚོ་ཡང་མཇལ་ཁ་ཡོད་ས་རེད་ད། གནས་ཆེན་གཅིག་རེད་ཤག་མཉམ་དུ་ནི་གུ་རུ་རིན་པོ་ཆེ་ག་ཅིག་ཁ་སང་ད་གིན་གོ་ཡ་ཅིག་ན་གུ་རུ་རིན་པོ་ཆེ་ག་ཅིག་ཨ་ནི་འདྲ་བོ་ད། རིན་པོ་ཆེ་ག་ཅིག་དེ་འདི་འདྲ་བོ་རེད་ཤག་ད་གུ་རུ་རིན་པོ་ཆེ་གི་དང་པོ་ད་ང་ཚོའི་ན་ཚོགས་ཁང་འདྲ་བོ་ཅིག་ཡོད་ས་རེད། དེ་ལ་ཕེབས། ཨེ་འདྲ་གོ། དམག་མི་ག་ཅིག་བསྟན་མི་ཤེས། ད་དེ་ནས། ལམ་ཁ་དེ་ཚོ་དཔེ་ན་ལམ་ཁ་ཡག་པོ་འདུག་ལབ་ཞུ་འདོད་འདུག་ལམ་ཁ་ཡག་པོ་འདུག་ད་ལམ་ཁ་ཡག་ཐག་ཆོད་འདུག་ད་ནེ་པཱལ་ལ་ད་སྔོན་མ་ནང་བཞིན་འདྲ་གི་མ་རེད། ད་སྔོན་མ་ནེ་པཱལ་དང་ད་ལྟ་ནེ་པཱལ་དེ་ཡང་། དེང་སང་གི་ནེ་པཱལ་དཔེ་ལམ་ཁ་ཡག་པོ་འདུག་སྔོན་མ་ངའི་རོགས་པ་ཞིག་འདུག་མོ་ལ་ཐེ་ལ་སུ་བིར་ནེ་པཱལ་ལ་ཡང་ཐེ་ལ་སོབ་སོབ་འགྲོ་ཡོད་ས་རེད་བསམ་འདུག་ཁོ་དང་པོ་སྣང་བ་ཨེ་ནས་ཤར་ཤར། ཡིན་ནའི་དངོས་གཙང་ཤག་ཁོ་དཔེ་ཁོ་རང་ཞེ་པོ་ཅིག་ས་ཆ་གཙང་མ་ཡག་པོ་འདུག་ས། ཡིན་ནའི་ནེ་པཱལ་ཡོང་དུས་ང་རང་ག་ངོས་ནས་ག་རེ་དཀའ་ངལ་འཕྲད་སོང་ན་ཡང་། བཱས་ཡོང་སྟངས་དེ་ཡང་ང་འབྲེལ་ལ་ག་མྱོང་ར་བཱས་གང་ལེན་པ་བཱས་ཡོང་དུས་དེ་ས་དཀའ་ངལ་དེ་འཕྲད་སོང་། འོ་ད་དེ་བཱས་དེ་ཆུང་འདྲ་ཡོད་བཱས་ཡིན་ནའི་འགྲོ། དེ་ན་བཱས་ཡག་པོ་ཡོད་ས་རེད། འཇམ་གདམ་ག་དེ་ནོར་ཡིན་ས་རེད། ང་རང་ཡིན་ནོར་འཁྲུལ་རེད་ཡིན་ནའི། ལོ་ཀལ་བཱས། ལོ་ཀལ་བཱས་ཡིན་ནའི། ལོ་ཀལ་བཱས་ཅིག་ཡོད་ས་རེད། འོན་ཏེ་གཞུང་བཱས་མ་ཡིན་པ་ཅིག་ཡོད་ས་རེད། ལོ་ཀལ་བཱས་འོན་ཏེ་ཡང་ཆུ་ཚོད་ཕེབས་རུ་ཅི་ས་ཡིན་ནའི་འགྲོ་རེད། ད་ང་ཚོ་དེ་ལ་སླེབས་དགོས་རེད། ད་དེ་རིང་ཆུ་ཕྱེད་ཀ་རིང་ལ་རིན་པོ་ཆེ་ཆུ་དེ་ཆུ་རིང་གནང་སོང་། ནས་སང་ཉིན་དེ་ལྷ་བབས་དུས་ཆེན། ལྷ་བབས་དུས་ཆེན་རེད། ཨེ་རེད། རྣམ་པ་ལྷན་རྒྱས་ཚང་མ་ནི་ཆོས་དགེ་བ་ལ་བརྩོན་པ་དང་། མི་ཚེ་དོན་དང་ལྡན་པ་ཡོང་བའི་ངའི་ངོས་ནས་རེ་བ་ཡོད། ནི་ཡག་པོ་ཅིག་ཆོས་དགེ་བ་ཡག་པོ་སྒྲུབ། མི་ཚེ་ཟེར་མཁན་དེ་རྟག་པ་བརྟན་པ་མེད་པ་ཡིན་ཙང་། ཚེ་མི་རྟག་པ་ལ་ག་དུས་ཡིན་པ་ད་མངོན་དུ་གྱུར་ན་ཤི་མི་ཤི། དེ་དབང་གིས་ཆོས་ཡག་པོ་སྒྲུབ་དགོས་དེ་གལ་ཆེན་པོ་རེད། ལྷག་པར་དུ་ངེད་ཀྱི་ཆོས་གྲོགས་དམ་པ། ཁོ་རང་གི་མིང་ལ་ཨེ་ནས་འཇིགས་མེད་ཆོས་དར་གསུང་གི་རེད། ད་ཁོ་རང་དཔེ་ཁོ་རང་ཚེ་ལས་འདས་པ་རེད། དེ་འདྲ་སོང་ཙང་ད། མི་རྟག་པ་ལ་ཡིན་ག་དུས་མངོན་དུ་གྱུར་མེད་ཧ་གོ་མི་འདུག་དེ་ན་ནིང་དེའི་སྔོན་ལ་ཡང་ན་ནིང་། ན་ནིང་མ་ཁ་སང་སྔོན་མ་སྔོན་ལ་རེད་ད། ད་ཁྱེད་རང་ཚོ་ཡུ་ཊུབ་པ་རེད། ཡུ་ཊུབ་པར་དེ་བུ་ཡ་རབས་དང་ད་ཁོ་ཚོ་མང་པོ་ཡིས་ཤེས་སོང་། བོད་པ་ག་ཚོད་གཞོན་སྐྱེས་ག་ཚོད་རེ་ཅིག་མེ་འོ་ཆ་དོ་ག་རི་ནང་ལ། དེ་མི་རྟག་པ་མངོན་དུ་གྱུར་ལ་ཡོད་དོ། འཆི་བ་མི་རྟག་པ་ལ་ནམ་འཆི་ངེས་པ་ཡོད་མ་རོ། དེ་ཁོ་ཚོ་བསམ་པ་ལ་འདི་སྐྱིད་པོ་བཏང་སྐྱིད་པོ་ཅིག་བསྡད་ཀྱི་རེད་བསམ་མི་དེ་མི་ཚེ་ལ་ཡིན་ད་གེ་རན་ཊི་ཡོད་མ་རེད། ཆོས་ཡག་པོ་སྒྲུབ་དགོས་དེ་གལ་ཆེན་པོ་རེད། ཨ་མ་དེ་ཡི་གཅིག་དྲན་ནས་ཕྱོགས་གཅིག་ནས་ད་ཡང་ཆོས་རེད། དེ་ནས་ཕྱོགས་གཅིག་ནས་ཨེག་སི་ཌེན་བྱུང་བའི་རྐྱེན་ཆོས་གཙོ་བོ་གཙོ་བོ་དེ་ག་རེ་ཟེར་ན་ཡང་། ཌ་རའི་ཝར་ཡིན་ན་འདྲ། མོ་ཊ་ཡིན་ན་འདྲ། ཡང་མཐུན་རྐྱེན་མོ་ཊ་དེ་ཚོ་ཡང་མཐུན་རྐྱེན་ཡོད་མ། ད་མཐུན་རྐྱེན་ཡག་པོ་ཊ་ཊ་འདུག་ད་དཔེ་ཆ་རྒྱ་གར་ཡིན་ན་ཊ་ཊ་འདྲ་བོ་དང་ཡིན་ཡོད་རོ། ཊ་ཊ་ནེག་སན། ཊ་ཊ་རིགས་དེ་ཚོ་དེ་ཡག་ག་ཡོད། དེ་སེབ་ཊི་ཡག་ག་ཡོད་ལེགས་དོ་རོ་ལ། ཊ་ཊ་རིགས་དེ་སེབ་ཊི་ཡག་ག་མདུན་ལ་ཀེམ་ར་ཡོད་རྒྱོ། ཨེ་ནས་འགྲོ་ཡོད་ན་ཡང་ས་བུད་ག་རེ་ཡིན་ན་ཨེག་སི་ཌེན་ཆགས་ན་ཡང་དེ་ལྟ་རྒྱུ་ཅིག་ཡོད་རོ། ཨ་ནི་ཆང་རག་མ་བཏུང་ཉེ། ཧར་གོང་ཅིག་ཆང་རག་བཏུང་ཆང་རག་ཞུ་བཏུང་ནི། ནི་མོ་ཊ་བཏང་ཡོང་དུས་ནི་མོ་ཊ་ཨེག་སི་ཌེན་བྱས་ནས་ནི་འདས་གྲོངས་ཕྱིན་སོང་། བུ་མོ་ཤ་ཚ་ཅིག་ལ་ནི་ལོ་ཆུང་ཆུང་བུ་མོ་ཆུང་ཆུང་། བུ་ལོ་ཆུང་ཆུང་། དུས་མ་ཡིན་པའི་འཆི་བའི་རྐྱེན་དུ་གྱུར་ནས་ནི་ད་ཚེ་ཕ་རོལ་ཏུ་ཕྱིན་པ་རེད། ད་བར་དོའི་གནས་ལ། དེ་དབང་གིས་དེས་རྣམ་པ་ལྷན་རྒྱས་ཚོ་མོ་ཊ་བཏང་ཡོང་དུས་གཟབ་གཟབ་བྱེད་དགོས། ཐག་རིང་ཡུལ་ལ་ག་དུས་འགྲོ་དགོས་ཡིན་ན་མོ་ཊ་དེ་ཚོས་ད། དགོང་དག་དེ་བ་མང་ཆེ་ཨེག་སི་ཌེན་མང་ཤོས་ཉིན་གུང་ཆ་དཀོན་པོ་རེད། དགོང་དག་ཆགས་ཀྱི་འདུག་དགོང་དག་གཉིད་ཀྱི་རྐྱེན་པས་ཡང་དེ་ཆ་ཨེ་ནས་ཆགས་ཀྱི་ཡོད་རེད། ད་ཉིན་གུང་ཆ་ཆགས་ཀྱི་རེད། ཨེ་ནས་ང་ད་ངའི་ཆོས་གྲོགས་དམ་པ་དེ་ཕལ་ཆེར་ཉིན་གུང་ཟེར་བ་ཁོ་རང་གིས་ད་མོ་ཊ་སྟོབས་སྐྱོ་ལོག་བྱས་ཨེ་ནས་དེ་འདྲས་འགྲོ་ད་ཚེ་འདས་གྲོངས་སུ་ཕྱིན་པ་རེད། དེ་དབང་གིས་ཏིས། ཨེ་ནས་འདྲ་བོ་ད་ཌ་རའི་ཝར་ཡིན་ན་འདྲ་ག་རེ་ཡིན་ན་འདྲ་ཁྱོད་རང་སྐྱོན་ཆ་མང་པོ་ཅིག་ཡོད་ད། རྐྱེན་དུ་མ་ཚོགས་པ་ལ་བརྟེན་ནས་ནི་དེ་ནི་འཆི་བའི་རྐྱེན་དུ་འགྱུར་གོ་ར། མི་ཚེ་ལ་ངས་ད་དེ་གཅིག་དེ་གཅིག་མ་གཏོགས་མ་རོགས་ད། ནི་མི་ཚེ་མི་ཡི་ཚེ་ལ་ངས་ད། མི་ལུས་རིན་པོ་ཆེ་ལ་ངས་དེ་ད་ཐོབ་པའི་དཀའ་ལས་ཁག་པོ་ར། འོ་འདི་དབང་གིས་དེ་གནང་དགོས་དེ་དཔེ་གལ་ཆེན་པོ་རེད་ད། མི་ལུས་ལ་ཡིན་དེ་ད་དཔེ་ཁོ་རང་ད་གང་ཚོད་ན། རིན་ཆེན་གླིང་དུ་འགྲོ་ནས་ད་རིན་པོ་ཆེ་ར་བ་ནང་གཅིག་པ་ཆགས་འགྲོ་བ་རེད། དེ་དབང་ནི་ཡིན་གཅིག་མིན་གཅིག་ད། མི་ལུས་དེ་གང་བྱུང་མ་བྱུང་འཕྲོ་བརླག་མ་བཏང་། ཆང་ཨ་རག་གཅིག་པུའི་འཕྲོ་བརླག་མ་བཏང་ཡ། མི་ཚེ་དོན་དང་ལྡན་པ། ཨེ་འདྲ་འགྲོ་བྱེད་ཐུབ་ན་དཔེ་ཡག་པོ་རེད། འཇིག་རྟེན་ཡིན། ཨེ་འདྲ་འགྲོ་ད། དེ་ཁོ་རང་གིས་དེ་སྐད་བཤད་དེ་ཤི། ད་རྣམ་པ་ལྷན་རྒྱས་ཚོ་ད་ངས་དེ་སྨན་ཁང་དེ་ད་དེ་རེད་ཤག་ད་ས་གནས་ནི་ང་དེ་ལ་སླེབས་དགོས་རེད། དེ་རོ་དེ་ཕྱོགས་དེ་ནས་འགྲོ་རེད། ཕ་ཤོད་རེད། དེ་རེད། ཨ་ལས་དེ་དེ། པར་ཀ་ཤ་ལ་ཡིན་དེ་ཡིན་ས་རེད། ད་དེ་ལ་འགྲོ་དགོས་འདུག་ང་ག་ཅི་སར་ས་གནས་ནི། རྡ་ས་གང་ག་ས་ལ་ལ་ཡིན་འདུག་ད་ཕུ་ལི་སི་ཊེ་ཤན་ཅིག་སླེབས་རོགས་ཅིག་ཡོད་ས་རེད། ད་ནེ་པཱལ་ལ་ཅིག་དེ་ནས་ད་ནས་འགྲོ་རེད་ཤག་སྦག་སྦག་ཅིག་མང་པོ་ད་ཊའིཊ་སྦག་བའིག་དེ་ག་དུས་ཡིན་ན་མི་འདུག་ད་ལྟ་དེ་ག་རེ་ང་ཚོ་འགྲོ་དགོས་པ་ཅི་རེད། དེ་ང་ཚོ་དེ་ཡོད་མ་རེད། གློག་ག་ཅི་རེད་དོ། དེ་མ་རེད། ག་ཚོད་ན་དེ་སྣུམ་ག་ཅི་མ་རེད། ད་གློག་ཡུས་བྱས་རེད། དེ་ག་རེ་དེ། གློག་ཡུས་བྱས་རེད། ནི་སྣུམ་ག་ཅི་མ་རེད་ཨ། EV ལ་བེ་ཊི་རི་ཆར་ཇིང་རེད། བེ་ཊི་རི་ག་ཚོད་ཉི་མ་རེ་ལ་ག་ཚོད་ཆར་ཇིང་ཡོད་ན་ཁོ་ལ་སྐད་ཅིག་ལ། कति कति चार्ज गर्नुपर्छ दाइ यो हाम्रो? यो कति कति चार्ज? यो 200 चार्जिङ गर्छ। 200 चार्ज दिन। 200, 200। 200 हजुर। 200 किलोमिटर कुद्छ। हजुर। फुल चार्ज, फुल चार्ज। फुल चार्ज। अले 200 किलोमिटर। अले फुल चार्ज चाहिँ न किलोमिटर་200འགྲོ་ཐུབ་ཀྱི་རེད་ས། फुल चार्ज। किलोमिटर་200། 100% चार्जले 200 किलोमिटर कुद्छ। कति टाइम लाग्छ? लाग्छ लगभग फास्ट चार्जमा त्यो आधी घन्टादेखि 1 घन्टा। Fast charge. Fast चार्जमा। अनि अर्को हाम्रो घरमा जुन गर्छौँ नि हामीले मोबाइल गर्ने त्यस्तै हिसाबको चार्जरमा रातभरि। མཚན་མཚན་ང་ཅར་ཇི་བྱས་ན་ཡང་མང་པོ་བཏང་གི་ཡོད་ས་རེད། ཆུ་ཚོད་ག་ཚོད་ལ་ས། ཀི་ལོ་མི་ཊར་200། ཀི་ལོ་མི་ཊར་200བཏང་གི་ཡོད་ས་རེད། ཨེ་འདྲ་འདྲ། ད་དཔེ་ཁོ་ནེ་པཱལ་དེ་བ་ཡང་ཅར་ཇི་ག་ཅི། ང་ཚོས་ན་ཅར་ཇི་ཡོད་རོགས། ཅར་ཇི་ག་ཅི་ག་རེ་ཆགས་དགོས་རྒྱུ་མཚན་ག་རེ་ཟེར་ན་ཡང་པོ་ལུ་ཤན་འདྲ་བོ་དང་ཡོད་རོགས་མང་པོ་མེད་ཡ་ཆགས་ཡ་ཅེ་ཨེ་འདྲ་འདྲ་རེད་ས། ད་རེད་ངའི་བསམ་པ་ལ། ཧི་མ་ལ་ཡའི་འཁྲིས་ལ་ཡིན་ཙང་དེ་འདྲ་རེད་ཤག་ཇི་ལྟར་ཡག་པོ་འདུག་འགྲོ་སོང་ཡོང་འགྲོ་སོང་འགྲོ་གི་མ་རེད། པེ་ཤ་འགྲོ་སོང་འགྲོ་གི་མ་རེད། པེ་ཤ་སེབ། མ་ནི་སེབ། པོ་ལུ་ཤན་ཞེ་དྲག་མི་འདུག་འོ་འདྲ་ཡག་པོ་འདུག་དཔེ་ཡག་པོ་བསམ་བཏང་ན་དཔེ་ཡག་པོ་འགྲོ་ཤག་ཕུཊ་བོལ་སི་ཊེ་ཌི་ཡམ་དེ་ཕ་དེ་རེད་དོ། མིང་ག་རེ་ཟེར། ཅོ་ཅོ། རྡ་ས་གང་ག་ས་ལ། གོ་འདུག་ཨ་ལེ་ཨོ་དེ་རེད་ཤག་ཕུཊ་བོལ་ཕུཊ་བོལ། རྒྱ་མིས་བཟོས་རྒྱུན་ས་རེད། པ་ཊན་ཌོ་ག་ལས་སོང་པ་ཊན་ཌོ་ག་དུས་འཁོར་གྱི་བླ་འགྲོ་ཞིག་འདུག་ད་པ་ཊན་དེ་དེ་རེད་ཤག་ཨ་ལེ་ལེ་ལེ། པ་ཊན་ཌོ་གར་ལ་ཡིན་དེ་ལས་སོང་པ་ཊན་ལ་ཡིན། འདུག་ད་དེ་ནས། སྔོན་མ་དེ་ཚོ་ལ་རྒྱལ་པོ་གཅིག་ཡོད་ས་རེད། སྔོན་མ་ཡུལ་ཡུལ་རྒྱལ་པོ་དོ། རྒྱལ་པོ་དེ་ལ་ཡང་སྔོན་མ་རྒྱལ་པོ་གཅིག་ཡོད་ལ་ཡིན་ད་ད་ལྟ་ཡང་དེ་དེར་དོ་ད་ཆ་གཙང་མ་རེད། ཡ། ས་ཆ། འཕྲོད་པོ་ཞེ་དྲག་འདུག་ད། རྒྱ་གར་ལྷ་གཅིག་འདུག་སྐུ་གི་ཞིང་ཁམས་སྐུ། སྐུ་གི་ཞིང་ཁམས། སྐུ་གི་ཞིང་ཁམས་རེད་ཤག་སྐུ་སྐུ། ལ་འདུག་ད། འཛམ་གླིང་ངོས་ན་ཡོད་པའི་ད་སྐུ། ཡོད་ན་མེད་ན། དེ་ལ་གཙང་བ་ཡོད་ས་ད། སྐུ་བཟོ་ས། ནེ་པཱལ་སྐུ་ནེ་པཱལ་སྐུ་ལབ་ན་དེ་རེད་ད། དེ་ནས་སླེབས་འོར་ད་མན། སླེབས་དོ་ནེ་པཱལ་ལ། སྐུ་གཏོང་ས་ཡོད་ན་མེད་ན་དེ་འགྲོ་ཡིན་ས་རེད། སངས་རྒྱས་སྐུ་མང་ཤོས། ཨོའི་ཛམ་བྷ་ལ། གང་ཉི་མ་དེ་ནི་འགྲོ་གཅིག་ལས་ས་དེ་འགྲོ། རྒྱལ་པོ་རེ་རེ་དོ། སྐུ་དེ་ལ་འདུག་དེ་ལ་ཡང་གྲངས་བཟང་སྐུ་ཐུག་སྐུ་དང་། ང་ཚོ་སྐུ་ཉོ་ས་དེ་རེད་ཤག་ཨོ་ཡ། གོང་ཁེ་པོ། དེ་ནི་ར་ཡོད་ཟེར་ད་སྐུ། बुद्ध 12इन्चीवाला। སངས་རྒྱས་སྐུ་མང་པོ་ཡོད། དེ་རྡོར་སེམས་སྐུ་རོ། དེ་ཚེ་དཔག་མེད་རོ་ད། དེ་14000་རོ་རེད་ཤག་ངས་སྟོན་པ། དེ་ལ་སྟོང་ཕྲག་ག་ཚོད། 14་རོ། 14། འདི་14000། यसको 22। འདི་22་རེད། 22་ཡ། 22་རེད་ཤག་ནེ་པ་ལི་དངུལ་22་རེད་ཤག་ནེ་པ་ལི་དངུལ། ཞི་བདེ་ཡག་པོ་འདུག་དེ་རོ། དེ་40000་རེད་ཤག་ནེ་པ་ལི་དངུལ་40000་བྱས། རྒྱ་གར་པེ་ཤ་ཕལ་ཆེར་20000་ནང་ཡིན་གྱི་རོ། ག་ཚོད་རེད། 40། सुन्ना སྟོང་ཕྲག་སྐར་མ་ག་ཚོད་རེད་འདུག་དེ་ལ་སྤུན་ཀྱག་བུ་མོ་སྐད་ཆ་དྲིས་སོང་། ག་ཚོད་རེད་འདུག་20000་ལ་སོང་། དེ་ལ་རྡོར་སེམས་ལ། How much? 22. 22. 22། ནེ་པ་ལི་དངུལ་22000་རེད་འདུག་རོ། 22་རེད་ཤག 1013། 1013་རེད། རྒྱ་གར་པེ་ཤ་1013། 13 14་ཟིན་རེད། དམིགས་བསལ་རེད་འདུག་ད་ཡིན། ཡ། དེ་སྐུ་དེ་ཚོ། དེ་ལ་ག་ཚོད་ཡིན་ལ་སངས་རྒྱས་བཅོམ་ལྡན་འདས་སྐུ། 48། 48་རེད་ཤག་ནེ་པ་ལི་དངུལ། 47་ལ་སྤྲད་ཀྱི་ཡིན་ས། 48་ལ་ན་47་དེ་སྤྲད་ཀྱི་ཡོད་ས་རེད། 45་ལ་སྤྲད་ན་འགྲིག་རོགས་ཉིན། ཤཱ་རིའི་བུ་དང་མོའུ་འགལ་བུ་ཉོས་ནས་དེ་45་སྤྲད་ན་འགྲིག་གི་འདུག་སངས་རྒྱས་སྐུ་ཡག་པོ་འདུག་དེ་གང་ལ་དེ་ག་རེ་དམིགས་བསལ་ག་རེ་ཡོད། ཞལ་རས་དེ་དམིགས་བསལ་ག་རེ་ཡོད་ལ། གསེར་དེ་ནམ་རྒྱུན་ནང་བཞིན་ཡོད། གསེར། རེད། གསེར་ནི་ནམ་རྒྱུན་ལ་ཡག་ག་རོ། དེ་ད་གོ་དེ་དུ་མ་རེད། འདི་ད་ཁོ་ར་སིམ་པལ་ར་སིམ་པལ། དྲག་པོ་ཡིན་ལ་ཞལ་རས་ཞལ་རས། यो दुकान का नाम के हो? यूट्यूब में फेमस हो जाएगा, हैशटैग कर देगा। हाँ, लाखे हैंडीक्राफ्ट। यो देखाउँछ। यो लाखे हैंडीक्राफ्ट ལ་ཟེར་དེ་རེད་ཤག་སྐོ། अनि चेक गर। यसरी पो मगर पो गर्नुहोस् न, यसरी। 6 इंच बोला है, आपका साइज बोला है, 6 इंच, 8 इंच, इससे थोड़ा छोटा हो। छोटा। हाँ। थोड़ा 8 इंच। 8 इंच का ये है, 6 इंच का आपने बोला है। 6 इंच से भी छोटा आएगा? नहीं आएगा। इसके साथ कौन सा है? इसके साथ आएगा आपको सारीपुत्र थोड़ा छोटा वाला, थोड़ा 6 इंच हो। 6 इंच सारीपुत्र वही बोलते हैं। 6 इंच में तो अभी तैयारी तो नहीं है हमारे पास। 6 इंच ऐसा। ये 6 इंच। དེ་ནང་མཆོག་ཏུ་གྱུར་པ་ཧ་ལུང་གི་སྒྲུང་སྲི་དེ་རེད་ཤག་སྒྲུང་སྲི་དེ་ག་རེ་གི་བཟོས་ཡོད། བལ་གྱི་བཟོས་ཡོད་རེད། ཨ་ལ་འཇམ་པོ་ཤུ་དེ་བལ་གྱི་བཟོས་ཡོད་རེད་ཟེར་ཧ་ལུང་གི། རྙིང་པ། རྒྱལ་ཁང་རྙིང་པ་རེད་ཤག་ད། ནེ་པཱལ་ཡིན་ན་མེར་བེག་དེར་ད། ཐ་མག་ནག་པོ་བཏུང་ས་རེད་ད། ཝའོ། ཡིན་ནོ་འདི་ད། སྔོན་མ་རྒྱལ་ཁང་ཡིན་ས་རོ་དེ། འོ་འདི་ལས། ད་ར་སུན་ད་ར། སངས་རྒྱས་སྟོང་སྐུ་ཡིན་ནི། སྙིང་རྗེ། རྒྱལ་བ་གི་ཁང་པ་དེ་ཚང་མ་ཀེམ་པས་ཆགས་པ་ད། རེད། རྒྱལ་ཁང་འདི་ནི་ག་ནས་སྙིང་རྗེ་མོ་བཟོས་འདུག་རོ། ས་ཆ་སྐྱིད་པོ་འདུག་ད། དེ་ལྟ་ད་སྐར་མ་དེ་གང་ལྟ་ད། བྱ་ཁྱུང་། फोन गरिसकेछ? आइसक्यो होला? སྔོན་མ་ག་ཅི་དེ། ག་ནས་འགྲོ་འགྲོ་ཞིག་ད། ཝའི་ཀིང་རུ་ཁི་དེ་ཞིག་རྒྱལ་ཁང་རེད་པས་དེ། སྔོན་མ་རྒྱལ་པོ་དེ་ནས་བཞུགས་ནས་འགྲོ་གི་ཡོད་ད། དེ་བག་བག་དང་ཚོ་ལ་བསྡད་ཀྱི་ཡོད་རེད། ད་ལྟ་མིའུ་ཛི་ཡམ་ཟེར་གི་ཊི་ཀེ་ཊི་བཏང་ནས་ཕ་ནས་ཡོང་གི་ཡོད་རེད། ད་དེ་ཨེ་མ་ཨེ་མ་རེད་ད། ལོ་མང་པོ་ཆགས་པ་ད་སི་ད། ཤིང་སྒོ་ག་ནས་ངན་པ་རྒྱབ་ཤི་རོ་ཤིང་སྒོ། དེ་འདྲ་ཟེར་གི་ཡོད་རེད། དེ་ནི་པར་རྒྱ་ལ། སངས་རྒྱས་སྟོང་སྐུ་ཨ་མ། བ་པ་རེ། རྗེ་བཙུན་སྒྲོལ་མ། Oh my God. སངས་རྒྱས་སྟོང་སྐུ་གི་རྒྱལ་ཁབ། ཨ་མ་སངས་རྒྱས་སྟོང་སྐུ། སངས་རྒྱས་མི་འདྲ་བ་མཇལ་འདུག་ད། ས་ལེ་སོ། Oh my God. ག་ནེ་ཤ་དེ་ཡོད་པ་རོ། ག་ནེ་ཤ་དེ་ཚོ་ག་རེ་ཡིན་ན་སྲུང་མ་ལ་བཞག་ཡིན་ན། ཁོ་སྲུང་མ་འགྲོ་ཆ་ཤ། དེ་རེད་ཤག་ཨ་མ། དེ་སངས་རྒྱས། 1000ཡོད་ཟེར་དེ་རེད། 1000ཡོད་ལབ་པ་རེད། དེ་རེ་རེ་ལ་1000རེ་རེ་འབྲི་བྱའོ། क्या हो सर? ཀུ་རེ་རེ་རྡོ་དེ་མུ་དང་། རྣམ་པ་གླིང་གི་གཟིགས་ཨ། ནེ་པཱལ་ལ་ཡོང་མ་ཐུབ་མཁན་དེ་ཚོ་ས་མཚམས་ལ་རྙོག་དྲ་བྱུང་མཁན་དེ་ཚོ། དེ་གཟིགས་ནས་ནི་དད་པ་སྐྱེས་ན་འགྲིག་གོ་རེད། སངས་རྒྱས་སྟོང་ནས་ཟེར་གྱི་འདི་ག་རེ་ཡིན་ན་དཀྱིལ་འཁོར་འགྲོ་ཡིན་ན། ལོ་མང་པོ་འགྲོ་རྒྱུ་རེད་ད། ཆོས་གསུང་ཆོས་དང་། འགྲོ་ན་མི་ཚེ་སངས་རྒྱས་སངས་རྒྱས་ཆོས་གསུང་ཆོས་དང་འགྲོ་ན་ཚེ་སངས་རྒྱས་སངས་རྒྱས་ཆོས་ཆོས། སངས་རྒྱས་སྟོང་སྐུ། शाक्य फ्यामिलीहरूले चाहिँ टेक केयर गर्छ यहाँ सबै। ག་རེ་ག་རེ་ཁོས་ཁྱོད་ལ་ད། ཁོ་རང་པཱ་ལགས་དེ་བོད་རྒྱ་ཆེན་པོ་རེད། ཨ་ནི། ཨ་ནི་བོད་རྒྱ་ད་ལྟ་སྟོན་པའི་སྐུ་མཇལ། སུ་པཱ་ལགས་ཁོ་མི་ཤེས་གི། ཁོ་རང་གི་པཱ་ལགས་པཱ་ལགས་པཱ་ལགས། ཨ་ལེ་ལེ། ཨ་ནི། Grandfather། ཨ་ལེ། Grand grand grandfather. དེའི་ཤམ་པ་ལོ་36་ལས་36། ཨ་ནི། ཨ་པོ། དེ་ཨར་ཊིསི་རེད་དོ། ས་ཆ་ཁོ་རང་ཨར་ཊིསི་གི་ཨ་ནི་ག་ལེ་ག་ལེ་ཟེར་ནས་ཁོང་ཚོ་བཟོ་དོ། ཨ་པོ། ལོ་36། ཁོང་ཚོ་བཟོ་བཟོ་བ་ནི། སྤུ་གུ་སྤུ་གུ། ཁོང་བཟོ་བ་ནི་ལ་མཁས་པ་ཡིན་གྱི་རེད། ཌི་ཊེལ་ཚོ་རེད་ཁྱོད་ལྟ་དང་འདི། ཨ་པོ། འོ་འདི་རེད། བོད་རྒྱ་འདི་འདྲས་འགྲོ་ཡོད་ས་ར་བོད་རྒྱ་མཆོད་རྟེན། ད་ལྟ་ཕ་གི་ནི་མཐོང་ཡ་མི་འདུག་ཨ། འདི་རེ་རེ་ན་སངས་རྒྱས་རེ་རེ་སྐུ་བཞུགས་ཡོད་རེད་ཟེར་ནས་པུ་རུཕ་འདི་འདི་རེད་འདུག་པུ་རུཕ། བོད་རྒྱ་ལ་ཡོད་མ་རེད་ད། དེ་བོད་རྒྱ་ཡོད་མ་ཡ་ཤུལ་ཚང་མ་དེ་ཅི་དེ་གཏོར་ཡིན་པ་རོ། འོ་ད་དེ་ཡོད་པའི་རྒྱུ་མཚན་འདི་རེད་འདུག་དེ་འདི་འདྲས་རེ་རེ་ནང་ལ་སྟོན་པའི་སྐུ་རེ་རེ་ཡོད་རེད། སྟོན་པའི་སྐུ་ག་ནས་ཆུང་ཆུང་འདུག་རོ། སྟོང་ཡོད་རོ་སྟོང་། ད་སངས་རྒྱས་ཀྱི་སྟོང་སྐུ་ལ་ཡིན་དེ་རེད་ཤག་ཉི་མ་ཉིན་ཁོ་གཉིས་པཱ་ལགས་ད་ནི། Grandfather father father ག་ཅི་དེ་བརྒྱུད་པ་དེ་ཡོ། དེ་ནི་ཡང་བཞེངས་བཞག་ཡོད་རེད་ཤག་པད་ཁོ་རང་། དཔེ་སྙིང་རྗེ་མོ་འདུག་དེ་པད་ཁོ་རང་ད་སངས་རྒྱས་དེ་གཅིག་པོ་མ། ད་སངས་རྒྱས་བཅོམ་ལྡན་འདས་ག་ཅི་ད་ནི་རྡོ་རྗེ་གདན་ནས་བོད་རྒྱ་ལ་ཡིན་དེ་དེ་གཅིག་པ་གཅིག་རྐྱང་ཡོད་ལབ་འོར་ད། 16 century ད་དེ་བྱིན་རླབས་ཡོད་རྒྱུ་ད། སྐུ་འདི་མང་པོ་འདུག་16 century རེད་ཤག་ད། དུས་རབས་16པ་ནང་ལ་ད་16པ་ནང་། རེད། 36། ལོ་36འགོར་སོང་།